ད་ད་གིན་ཞུ་ཡག་གི་ནང་མཆོད་ཕུལ་ཚར་ནས་སྔགས་ཀྱི་མཆོད་པ་རེད། སྔགས་ཀྱི་མཆོད་པ་ལ་ཐལ་མོ་སྦྱར། པའི་ངོ་བོ་འདྲ་པོ་དེ་ལྷ་དེ་ཚོ་གང་ག་ལོ་རང་གི་བླ་མ། བླ་མ་རྡོ་རྗེ་འཆང་། སྤྱིར་བཏང་གི་བླ་མ་པའི་མཐར་ཐུག་རྡོ་རྗེ་འཆང་རེད། བླ་མ་རྡོ་རྗེ་འཆང་། ལྷག་པའི་ལྷ་དང་དབྱེར་མ་མཆིས་པའི་ཐུགས་བདེ་སྟོང་གི་རང་བཞིན་ཡིན་པ་ལ། དེ་ལྟ་བུའི་སྐྱབས་གནས་ཡོན་ཏན་མ་ལུས་པ་འདུས་པའི་བདག་ཉིད་དེ། སྒྲུབ་པ་པོ་གིས་པའི་རང་གི་རྩ་དང་ཁམས་རྣམས་བྱིན་གྱིས་བརླབ་པའི་ཕྱིར་དུ་ལྷ་མང་པོ་དེ་འདྲ་ཅིག་གི་སྐུ་ལ་བརྟེན་ནས་རྩ་ཁམས་སོ་སོ་དང་ངོ་བོ་དབྱེར་མེད་དུ་བཞུགས་བསྡད་པ་ལྷ་62་འདི་རང་ཡིན་བསམ་པ་རུ་བྱས་དད་པ་ཡོད། དད་པ་ཡག་པོ་བྱས་ལྷ་ལ་ཡ། ད་ལྷ་རྣམས་ཀྱི་ཞབས་ལ་འཇུས་མེ་ཏོག་གཏོར་ཕྱག་འཚལ་གསུངས་ཡོད་རེད། ཞབས་ལ་འཇུ་དགོས་པ་ཡིན་དུས། སྤྲོས་བསྟོད་མཆོད་བསྟོད་ལྷ་མོ་ཚོ་གི་ཞབས་ལ་འཇུས་ནས་འགྲིག་གི་ཡོད་ཀྱི་རེད་པ། ཞབས་ལ་འདུག་སེ་འཇུས་པ་ལྷ་གང་ག་ལོག་གི་ཞབས་ལ་འཇུས་པའི་མོས་པ་བྱས། ལུས་དཀྱིལ་གྱི་ལྷ་ཚང་མ་ཞབས་ལ་ཡ་ཅང་འཇུ་ས་ད་རག་གི་མ་རེད། མི་ཁོ་པའི་ནང་ལོགས་བཞུགས་ཡོད་རེད། རེད་དེ་ཡིན་ན་གཞི་ཡི་ཧེ་རུ་ཀ་ཞབས་ལ་འཇུས། ཨ་ནི་ལུས་དཀྱིལ་གྱི་ལྷ་ཚང་མ་བས་གསལ་བཏབ། ཨ་ནི་ཕྱག་འཚལ་མེ་ཏོག་གཏོར། ཨ་ནི་སྔགས་བརྗོད་སྔགས་འདོན་པ་དེ་མཆོད་པ་རེད། ཨོཾ་ཤྲཱིཿམེ་ཧེ་རུ་ཀ་ཧཱུྃ་ཧཱུྃ་ཕཊ་ཌཱ་ཀི་ནི་ཛཿ་ཤྭ་མ་རམ་སྭཱ་ཧཱ། ཨོཾ་ཧྲཱིཿཧ་ཧ་ཧཱུྃ་ཧཱུྃ་ཕཊ་ཨོཾ་བཛྲ་མུ་ར་ཛཱ་ནི་ཧཱུྃ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་སརྦ་བཛྲ་ཌཱ་ཀི་ནི་བཛྲ་ཝརྞ་ནི་ཧཱུྃ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཌཱ་ཀི་ནི་ཧཱུྃ་ཧཱུྃ་ཕཊ་ཨོཾ་ལཱ་མེ་ཧཱུྃ་ཧཱུྃ་ཕཊ། ད་དེ་མ་དག་པོ་འདོན། ཡ་གི་རྟགས་མ་ཡབ་ཡུམ་གྱི་རྩ་སྔགས་ཚ་ལ་ཧཱུྃ་ཧཱུྃ་ཕཊ་ཡོད་ཡ་ཚོ་ཧཱུྃ་གཉིས་ཆ་རིང་པོ་རེད། ད་དེ་ནས་མར་ཤ་མ་ཚོ་ཧཱུྃ་རིང་པོ་གཅིག་དང་ཐུང་ངུ་གཅིག་གཉིས། ཧ་སྔས་མ་དེ་ལ་ཨ་ཆུང་མེད་པ་བྱས། མཇུག་མ་དེ་ལ་ཨ་ཆུང་ཡོད་པ་བྱས་དེ་འདྲ་ཡོད་རེད། སྔགས་དེ་ཚོ་དག་པོ་ཡག་པོ་བཏོན། མར་བཏོན་ནས་ལྷ་ཡོངས་རྫོགས་ཡ་མ་མ་ཐ་ནས་ཧཱུྃ་ཧཱུྃ་ཕཊ་བྱས། དེ་ནས་བཛྲ་གུ་རུ་དང་དྲིལ་བུ་དཀྲོལ། རྐང་རྗེས་འདོན་ཡག་དེ་མཆོད་པ་ཡང་རེད། བསྟོད་པ་ཡང་རེད། མཆོད་བསྟོད་གཉིས་ཀ་རེད། སྔགས་ཀྱི་མཆོད་པ་ཡོང་ཡག་དེ་བདེ་མཆོག་གི་ཐུན་མོང་མ་ཡིན་པ་རེད། གསང་བ་འདུས་པ་དང་འཇིགས་བྱེད་སོགས་ལ་སྔགས་ཀྱི་མཆོད་པ་ཡོད་མ་རེད། སྔགས་ཀྱི་མཆོད་བསྟོད་གཉིས་ཀ་གོ་ཆོད་པ་རྐང་རྗེས་འདོན་ཡག་དེ་བདེ་མཆོག་གི་ཐུན་མོང་མ་ཡིན་པ་རེད། གཞན་པ་ཚོ་ལ་ཡོད་མ་རེད། འོ་ཡ། ད་བྱུང་ན་འདི་ལ་རྩ་སྔགས་ལ་ཕྱི་དང་འདོན་པའི་ཕན་ཡོན་དང་རྐང་རྗེས་ཀྱི་ཕན་ཡོན་ཇི་ལྟར་ཤེས་དགོས་པ་རེད། རེད་དེ་ངས་བཤད་ཐུབ་ས་མ་རེད། བདེ་མཆོག་གི་རྩ་རྒྱུད་ལས་བདེ་མཆོག་སྒྲུབ་ཐབས་དེ་ལ་ཆིངས་14་ཡོད་རེད། གོས་དང་ཕྱག་རྒྱ་སྔགས་ལ་སོགས། ཤེས་རབ་ཡན་ལག་ཕུར་བུ་བསྐུར། ཟེར་ཡ་དེ། རྒྱུ་སུ་ལྟུང་བ་ཨ་ལི་ཀ་ལི་ཤེས་བརྗོད་ཟེར་ཡ་རྒྱུ་སུ་ལྟུང་བ་ཡང་དུ་ཟེར་ཡ་དེ་མང་བྱས་ནས་14་ཡོད་རེད། གསང་བ་འདུས་པ་ལ་དེ་ཉིད་40་ཡོད་རེད། བྱས་ན་དེ་ཉིད་40་དེ་ཚང་ནས་ཆོ་ག་རྒྱས་པའི་ཆིངས་རེད། འདི་དེ་ཉིད་14་དེ་བདེ་མཆོག་ལ་ཚང་བ་ནང་བཞིན་རྣལ་འབྱོར་མའི་བདག་བསྐྱེད་བདེ་ཆེན་ཉེ་ལམ་དེ་ལ་ཡང་ཚང་ཡོད་རེད། ཆིངས་དེ་ཚང་ཐུབ་ན་བས་རྒྱུད་ནས་བཤད་པའི་ཆོ་ག་ཡོངས་རྫོགས་བྱུང་ཡོད་རེད། ཏོག་ཙམ་འདྲ་གི་ཡོད་མ་རེད། ཁྱེད་རང་ཚོ་བས་དབང་ཞུ་ཡོང་དུས་ག་རེ་ཁས་ལེན་དགོས་རེད། ག་རེ་ཁས་ལེན་དགོས་རེད། ཁས་ལེན་རང་གོང་བསྒྲིགས་ནས་བོད་པའི་ཚོང་པ་ཐུག་པ་ནང་བཞིན་བྱས། བོད་པའི་ཚོང་པ་ཚོས་རྩ་ཞེ་དྲག་བཙལ་ནས་གོང་བསྒྲིགས་བསྡད་ཡོད་རེད། གོང་བསྒྲིགས་ཡོད་མ་རེད། སོ་སོ་བྱུང་བཏང་གི་ཡོད་རེད། གོང་རང་ལ་བསྒྲིགས་བསྡད་ཡོད་རེད། འདོན་པ་འདོན་གི་མེད་ཟེར། བྱུང་བཏང་བསྡད་ཡོད་རེད། ང་ལ་བྱས་ཡོད་མ་རེད། གཞན་འདོན་པ་ཡག་པོ་བཏོན་ཅིག་བྱེད་རོགས་བྱས་ནས་འདི་ཚོགས་རྒྱ་ཆེན་པོ་བསགས་གི་རེད་བ། ད་ཆོས་ལ་དེ་གི་སྤྱན་དྲངས་ཡོང་བ་གི་གྲས་ལ་མཆོད་པའི་ལྷ་མོ་ཚོ་གི་རང་རང་སོ་སོའི་ཕྱག་མཚན་ཚོ་ཁྱེར་ཡོང་། མཆོད་པའི་རྫས་ཚོ་ཁྱེར་ནས་ཡོང་། བསྟོད་པའི་ལྷ་མོ་ཚོ་གི་ཕྱག་མཚན་མེད་པ་བྱས་རྒྱན་ཡོད་པ་བྱས་དེ་འདྲའི་བསམ་གཏོང་གི་ཡིན་པ་འདྲ། ཕར་སྤྲོད་མི་དགོས་ཡིན་པ་འདྲ། ཁ་ཤས་དཔེ་ཆ་ལ་སྤྲོད་གསུངས་འདུག་དེ་ད་དཔེ་ཆ་ནས་གསུང་ཡག་དེ་ཞིག་མ་བཙགས་པ་བླ་མའི་གསུང་རྒྱུན་ད་དྲུང་ཡིག་གི་བྲིས་བཞག་པ་ཕལ་ཆེར་མེད་འདུག་ཆོས་ལ། ཐུགས་ཀ་ནས་སྤྲུལ་པ་ཡིན་ན་ཚུར་བསྡུ་དགོས་པ་རེད་དེ། གསུང་ཡག་ལ་སྤྲུལ་ནས་སྤྲུལ་པའི་བསྟོད་པར་མོས་ཏེ་རྐང་རྗེས་སོགས་ཀྱི་གདངས་སྙན་པོས་བསྟོད། ཨ་ནི་རང་གནས་སུ་གཤེགས་གསུང་བ་རེད། ཕར་སྤྲུལ་ཡོད་ན་རང་གནས་སུ་གཤེགས་རྒྱུ་མ་རེད། ཚུར་བསྡུ་དགོས་རེད། རེད་དེ་དེ་འདྲ་ཞིག་རེད། ད་ག་རེ་བྱས་ན་མ་བྱས་ན། མཆོད་པའི་ལྷ་མོ་ཚོ་གི་རྐང་རྗེས་ཀྱི་བསྟོད་པ་ཚོ་པའི་གདངས་སྙན་པོ་སྐད་ཡག་པོ། པའི་སྐད་སྙན་པོ་བྱས་ནས་བསྟོད་ཀྱི་ཡོད་པས། པའི་བསྟོད་པ་དེ་གསན་པ་ད་ག་བདེ་སྟོང་གི་ཡེ་ཤེས་པའི་ཐུགས་ལ་བདེ་བ་ཆེན་པོ་སྐྱེས། བདེ་སྟོང་གི་ཡེ་ཤེས་སྐྱེ་བ་དེ་དགོས་རེད། མཆོད་པ་ཕུལ་བ་ལ་བརྟེན་ནས་མཆོད་པའི་ངོ་བོ་བདེ་སྟོང་གི་ཡེ་ཤེས་སྐྱེ་བ་དགོས་རེད། ཁ་སང་ཞུ་བ་ཡིན་པ། འོ་དེ་བྱས་ཏེ། པའི་ལྷ་ཚོ་ལ་བདེ་སྟོང་གི་ཡེ་ཤེས་སྐྱེ་ནུས་པ་སྐྱེ། རྐང་རྗེས་སྟོན། རྐང་རྗེས་དེ་མ་གཞི་ནས་ཨ་ལེ་འོ་དེ་ཅི་གསུངས་དང་། རྐང་རྗེས་སྟོན་མཁན་དེ་ལ་ཁ་ནས་རྐང་རྗེས་འདོན་པའི་སྐོར་དུས་པའི་ཧེ་རུ་ཀ་ལ་སོགས་པ་པའི་དཀྱིལ་འཁོར་པའི་ལྷ་ཚོགས་དུ་སྒྲུབ་པ་པོ་གི་ལུས་ལ་པའི་ཞུགས་ནས་འབྲལ་བ་མེད་པ་པའི་བཞུགས་ཀྱི་ཡོད་ཟེར་བ་རེད། འབྲལ་བ་མེད་པར་བཞུགས་བྱིན་གྱིས་བརླབས། ང་རང་ཚོ་བླ་མ་མཇལ་ནས་ཕྱག་འཚལ་དུས་རྐང་རྗེས་འདོན་དགོས་ཀྱི་ཡོད་རེད། སྐོར་ར་སྐོར་འགྲོ་དུས་རྐང་རྗེས་འདོན་དགོས་ཀྱི་ཡོད་རེད། དྭགས་པོ་རིན་པོ་ཆེ་སྔས་མ་བསྟན་འཛིན་མཁས་གྲུབ། ཙཱ་རི་གནས་སྐོར་ལ་ཕེབས་དུས་ཞལ་འདོན་ལམ་ཁ་ལ་ཕེབས་དུས་རྐང་རྗེས་ཤ་སྟག་གསུངས་ནས་ཕེབས་པའི་ལོ་རྒྱུས་ཡོང་། རྐང་རྗེས་རྣམས་ལ་སྟོང་ཕྲག་ཕྱག་ནི་འབར་བའི་འོད་ཟེར་ཅན། བདེ་མཆོག་ལ་ཕྱག་12་མ་གཏོགས་ཡོད་མ་རེད། སྟོང་ཕྲག་ཕྱག་ནི་འབར་བའི་འོད་ཟེར་ཅན་ཟེར་དུས་ཕྱག་སྟོང་ཕྲག་ལ་དཔེ་འོད་ཟེར་འཕྲོས་པའི་གཟུགས་སྐད་ཆ་རེ་བ་ཅིག་ཡོད་ཡིན་ཙང་དངུལ་ཆུ་དྷརྨ་བྷ་དྲའི་གསུང་ནང་ལ་དེ་ཏོག་ཙེ་ལོ་ཙཱ་བའི་འགྱུར་མ་ལེགས་པ་འདྲ། ཕྱག་ནི་སྟོང་ཕྲག་འབར་བའི་འོད་ཟེར་ཅན་ཟེར་ན་ཡག་པོ་འདུག་ཕྱག་ལ་འོད་ཟེར་སྟོང་ཕྲག་འབར་བ་ལ་བཤད་ནས་འོད་ཟེར་མང་པོ་ལ་བཤད་མེད་དེ་གོ་བདེ་ཡག་འདུག་གསུངས། དེ་ཡག་པོ་ཞེ་དྲག་རེད། ཡག་པོ་རེད་རྒྱུ་རེད་དེ་དེ་དགོས་པ་མ་རེད། སྟོང་ཕྲག་ཕྱག་ནི་འབར་བའི་འོད་ཟེར་ཅན་ཟེར་དགོས་རེད། དུས་རྒྱུན་ད་ག་སྣོན་ཆོག་རེད། ཆོག་ཡག་རྒྱུ་མཚན་ག་རེ་ཡིན་ཟེར་ན་བདེ་མཆོག་ལ་ཞལ་འབུམ་ཕྱག་འབུམ། འོ་མ་ཕྱག་བརྒྱ་སྟོང་འབུམ་པའི་དེ་འདྲ་གི་བར་གྱི་བདེ་མཆོག་སྐུ་ཡོད་རེད། རྩ་རྒྱུད་ལ་ཆ་བཞག་ནས་པའི་རྩ་བའི་རྒྱུད་ལ་ཤོ་ལོ་ཀ་པའི་འབུམ་ཁྲི་སྟོང་བྱས་པའི་རྩ་རྒྱུད་མང་པོ་ཡོད་རེད། མཁའ་འགྲོའི་གསང་མཛོད་ནང་ལ་ཡོད་རེད། དེ་འདྲ་ཡོད་ཡིན་ཙང་ཕྱག་སྟོང་ཕྲག་ལས་ལྷག་ཙམ་ཕྱག་འབུམ་ཡོད་རེད། བྱས་ན་སྟོང་ཕྲག་ཕྱག་ནི་འབར་བའི་ཅན་ལབ་ཆོག་གི་རེད། འགྱུར་མི་དགོས་གསུང་གི་བླ་མའི་གསུང་རྒྱུན་རེད། དེ་ང་ཚོ་འདིར་བསྒྱུར་གི་མེད། འོ་ལ་དེ་ལྟར་མཆོད་བསྟོད་བྱས་རྐང་རྗེས་རྫོགས་སོང་ན། ཨ་ནི་མཆོད་བསྟོད་བྱེད་མཁན་ལྷ་མོ་ཚོ་སངས་རྒྱས་ཞིང་ཕར་གཤེགས་སོང་བའི་མོས་པ་བྱེད། དེ་ནས་སྒོམ་དགོས་རེད་ཡ། བསྐྱེད་རིམ་སྒོམ་ས་སླེབས་པ་རེད།